བོད་ཀྱི་དུས་བབ་ཀྱི་དྲང་གནས་ལད་མོའི་ལེ་ཚན་འདི་ལ་གསན་གཟིགས་གནང་མཁན་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་ལེ་ཚན་དུ་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་དང་འབྲེལ་ནས་British Columbia University གི་ལོ་རྒྱུས་སློབ་དཔོན་ཆེན་པོ་ནི་དགེ་ཚེ་རིང་ཤཱཀྱ་ལགས་དང་ལྷན་དུ། ད་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་ལ་བརྟེན་ནས་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་སྟངས་དང་དམིགས་བསལ་གྱིས་བོད་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ནས་ང་ཚོས་ལད་མོ་ཁག་ཅིག་ཞུ་ཡི་ཡིན། ཨ་ནི་དགེ་ཚེ་རིང་ཤཱཀྱ་ལགས་ནི་ང་ཚོའི་བཅར་འདྲི་ནང་ཕེབས་པ་དེ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་ཚེ་རིང་ཤཱཀྱ་ལགས། ད་ཅིག་ཨ་རིའི་རོགས་དངུལ་ཟེར་ཡ་དེ་ད་ཅིག་དངུལ་འབོར་གྱི་ཆ་ནས་བཤད་པ་ཡིན་ན་ནི་ཅིག་ད་བི་ལིན་ཕལ་ཆེར་60་ཙམ། 60་ལྷག་དེ་འདྲས་ཅིག་ཡོང་རྒྱུ་དེ་འདྲས་ཅིག་རེད་ཤག་ནི། ད་ལྟ་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་དེ་ལ་བརྟེན་ནས་ཅིག་འཛམ་གླིང་ཁྱོན་ཡོངས་སུ་ཅིག་ཤུགས་རྐྱེན་ཤུགས་ཆེ་ཤོས་འགྲོ་སོང་ན་མི་འདུག་དེ་འདྲས་ཅིག་དགེ་ལགས་ཀྱིས་ངོ་སྤྲོད་ཞིག་གནང་དང་། སྤྱིར་བཏང་དེ་ང་རང་ཚོ་ད་བོད་རིགས་ཚོ་གི་ཅིག་རོགས་དངུལ་དེ་ལ་ཅིག་བགྲོ་གླེང་ར་ཆ་ཅིག་མགོ་འཁོར་ར་ཅིག་འཁོར་གི་འདུག་རོགས་དངུལ་གི་གནས་སྟངས་དེ་དངོས་གནས་གནས་ཚུལ་དེ་ཆུང་ཆུང་རེད། དངོས་གནས་འཛམ་བུ་གླིང་སྤྱི་ཆ་ནས་གལ་ཆེ་མ་རེད། གནས་ཚུལ་དེ་གལ་ཆེ་མ་རེད་ཅེས་གནད་འགག་ཅིག་གལ་མ་རེད། དེ་ཅིག་རེད། དཔེ་བཞག་པ་ཡིན་ན་ང་རང་ཚོ་བོད་པ་ཚོ་ལ་བལྟས་པ་ཡིན་ན། ཨ་མི་རི་ཀ་གིས་ང་ཚོ་བོད་ལ་ད་ལྟ་ཅིག་རོགས་དངུལ་བྱས་ཏེ། ད་ལྟ་ཉེ་ཆར་འགོ་བཙུགས་པའི་ལས་ཀ་ཅིག་རེད་མ་གཏོགས། ང་ཚོ་བོད་ང་ཚོ་སྤྱི་ལོ་1960་ཐམ་པའི་ལོ་ནས་ང་ཚོ་བོད་གཞིས་ཆགས་རྒྱ་གར་གཞིས་ཆགས་དཀའ་ངལ་ཆེ་སྒང་ལ་ང་ཚོ་འུ་ཐུག་པའི་གནས་ཚུལ་སྒང་ལ་རོགས་དངུལ་དངུལ་ཨ་མི་རི་ཀ་གིས་དངུལ་ཅིག་སྤྲད་ཤེས་ཡོད་མ་རེད། ཨ་མི་རི་ཀ་གིས་རོགས་དངུལ་དངུལ་སྤྲད་ཡ་དེ་སྤྱི་ལོ་1990་ཐམ་པའི་རྗེས་ལ་མ་གཏོགས་སྤྲད་ཡ་འགོ་བཙུགས་ཡོད་མ་རེད། དེ་ཚོ་སྤྱི་ལོ་གཅིག་སྟོང་ད་མི་མང་ཅིག་གི་གོ་ནོར་ཐེབས། སྔོན་མ་ཨ་མི་རི་ཀ་གསང་བ་ལས་ཁུངས་ང་ཚོ་བོད་ལ་རོགས་སྐྱོར་བྱས་པ་རེད། དེ་སྐབས་སུ་གཅིག་ལ་བྱས་པ་རེད། སྤྱི་ལོ་1957་ནས་སྤྱི་ལོ་1964་བར་དུ་རོགས་དངུལ་བྱས་ནས་ང་ཚོ་གསང་བ་སྒྲིག་འཛུགས་ལ་རོགས་པ་བྱས་ཡོད་རེད་མ་གཏོགས། ཡང་ང་རང་ཚོ་བོད་མང་ཚོགས་ཀྱི་གཞིས་ཆགས་དང་སྐྱབས་བཅོལ་བའི་བདེ་སྡུག་སྐོར་ལ་རོགས་དངུལ་ཅིག་བྱེད་ཀྱི་ཡོད་མ་རེད་ཨ་མི་རི་ཀ་སྤྱི་ལོ་1964་ལ་རྒྱ་ནག་དང་ཨུ་རུ་སུ་འགལ་བ་བྱུང་བའི་རྗེས་ནས་བྱས་ནས་ཨ་མི་རི་ཀ་གིས་དེ་ག་རེ་ཟེར་དགོས་རེད། རྒྱ་ནག་དང་ཕྱོགས་ཞེན་ད་ཡིན་པ་བྱས་ད་ཡོད་རེད། རྒྱ་གར་ཨུ་རུ་སུ་གི་ཕྱོགས་ཞེན་བྱས་ཏེ་ང་ཚོ་བོད་ལ་རོགས་དངུལ་སྤྲད་དགོས་མ་རེད། སྤྱི་ལོ་1964་ལྔའི་སྐབས་ལ་ང་ཚོ་དཀའ་ངལ་ཆེ་བའི་སྐབས་ལ་དེ་དུས་རྒྱ་གར་གྱིས་ང་ཚོའི་ད་ལྟ་རྩ་ཁྲིམས་ལ་བྲིས་ནས་རོགས་པ་བྱས་ནས་ཁྲིམས་རྩོད་པ་ཀལ་པ་ནི་ཞུ་མཁན་ཅིག་ཁོང་ཚོ་མང་པོ་ཅིག་གིས་གྲ་སྒྲིག་བྱས་བྱས་ཨ་མི་རི་ཀ་ལ་དེ་སྒེར་གྱི་ཚོགས་པ་ཚོ་ལ་དངུལ་སློང་ག་འགྲོ་ཚེ་ང་ཚོ་བི་ས་སྐོར་སྤྲད་ཀྱི་ཡོད་མ་རེད། ལེན་ག་འགྲོ། གཉིས་པ་དེ་དང་པོ་དེ། དེ་ནས་འདིའི་སྔོན་ལ་ང་ཚོའི་སྲིད་སྐྱོང་ད་ཅིག་རོགས་དངུལ་སྤྲད་ཡ་བཅུག་གི་མ་རེད། ཨ་མི་རི་ཀ་གི་ཅིག་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཡིན་ཟེར་མཁན་ད་དེ་ཚོ་གང་ག་གཞི་ནས་ད་ང་ཚོ་ཅིག་ང་ཚོ་60་ཐམ་པའི་ལོ་ནས་ང་ཚོ་དཀའ་ངལ་འདི་གའི་ཁོ་ཚོ་ཨ་མི་རི་ཀ་གི་Human Rights Watch ཟེར་དེ་ཚོ་ང་ཚོ་ཁ་ཡ་བྱུང་བ། ངས་དེ་ཉམས་མྱོང་ང་རང་ཞེ་དྲག་ཡོད། སྔོན་མ་ང་ད་ལྟ་ང་ཚོ་བོད་ནས་གྲྭ་བཞི་ནས་བཙོན་པ་མང་པོ་ཡོད། རྒན་བསྟན་འཛིན་ཆོས་གྲགས་ལགས་ཚོ་ཁོང་ཚོ་མང་པོ་ཞིག་ཕེབས་ནས་ང་ཚོས་ཁོང་ཚོ་ཨིན་ཊར་བིའུ་བྱས་སྙན་སེང་ཞུ་དུས་ཁོང་ཚོ་ཁ་ཡ་སྐོར་བྱེད་ཀྱི་ཡོད་མ་རེད། ད་ལྟ་ཨ་མི་རི་ཀ་གྲོས་ཚོགས་དེ། དེ་བྱས་ཙང་ང་ཚོ་ཧ་ལས་དགོས་ཡ་ཡོད་མ་རེད། ད་ལྟ་ཨ་མི་རི་ཀ་གི་གཞི་ནས་ད་ང་ཚོ་འདི་མང་པོ་ཅིག་གི་ཕྱོགས་ལ་དེ་ཁ་ཡོད་ལག་ཡོད་ཀྱི་ཆེད་ལས་དང་ཅིག་འཚོ་བ་ར་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ནས་རོགས་དངུལ་ལེན་ཡ་དེ། དེ་ཧ་ལས་མ། ད་ང་རང་ཚོ་བོད་ཀྱི་སྐོར་ལ་ཅིག་དཔེ་བཞག་པ་ཡིན་ན་ད་ས་ཡ་35་ཙམ་སྤྲད་ཀྱི་ཡོད་རེད། དེ་དངོས་གནས་ཅིག་བྱས་ན་དེ་དཀའ་ངལ་འཕྲད་ཀྱི་ཡོད་འགྲོ་འདུག་དེ་ནས་དཔེ་བཞག་ན་ང་ཚོ་བལ་ཡུལ་ལ་ཟེར་ད། བལ་ཡུལ་ལ་ཨ་མི་རི་ཀ་གི་རོགས་དངུལ་གྱི་ས་ཡ་500་གི་ལས་འགུལ་ཅིག་ཡོད་རེད། 500་ཅིག 500་གི་ལས་འགུལ་དེ་ནང་ག་རེ་ཡོད་རེད་ཟེར་ན། ཤར་ནས་ཚུར་ནུབ་ཕྱོགས་ལ་ཕར་གློག་ཁྲིད་ཡག་བྱེད་དགོས་རེད། བལ་ཡུལ་གྱི། བྱང་ནས་ལྷོ་ལ་འགྲོ་ཡོད་རེད། ཤར་ནས་ནུབ་ཕྱོགས་ལྷོ་འདི་གློག་ཡོད་མ་རེད། འདི་གློག་ཁྲིད་ཡག་གི་ལས་འགུལ་ཅིག་སྤེལ་ནས་བཟོ་ལས་ཅིག་འགོ་བཙུགས་ཡོད་རེད། འདི་དཔེ་མཚམས་བཞག་རེད། འདི་ས་ཡ་500་གི་ལས་འགུལ་ཅིག་རེད། འདི་དཔེ་མཚམས་བཞག་རེད་བལ་ཡུལ་ལ། དེ་འདྲ་རེད། ད་ང་ཚོ་འདི་ད་དཔེ་ཆུང་ཙག་ཆུང་ཙག་རེད། ཕིང་ཁ་ཤས་ཅིག་རེད་མ་གཏོགས་གནས་ཚུལ་གང་ཡང་མ་རེད་བསམ་གྱི་འདུག་འདི། ད་རྒན་ལགས་ཀྱིས་ད་ལྟ་བལ་ཡུལ་ལ་མཚམས་བཞག་པའི་གནད་དོན་ཅིག་གསུངས་སོང་། དེ་ནས་བལ་ཡུལ་གཅིག་པུ་མ་རེད། ད་དཔེར་ན་རྒྱ་གར་ཡིན་ན་རེད། ཨ་ནི་Middle East ཞུ་དུས་དཀྱིལ་ཤར་ཡུལ་གྲུ། དཀྱིལ་ཤར་ཡུལ་གྲུ་རྒྱལ་ཁབ་མང་པོ་ཅིག་ལ་དཔེ་དེ་ཡང་ད་ཨ་རིའི་ཨ་སྒོར་ས་ཡ་མང་པོ་གི་ད་ཤུགས་རྐྱེན་ཐེབས་ཡོད་རེད། ད་དམིགས་བསལ་གྱིས་ཅིག་ཨ་རིའི་རོགས་དངུལ་མུ་མཐུད་ནས་ཡང་བོད་མི་ལ་ཅིག་ཨ་རིའི་རོགས་དངུལ་གནང་ཡ་དང་། ཨ་ནི་ཅིག་ཨ་རི་དང་ད་ལྟ་རྒྱ་ནག་གི་འབྲེལ་བ་དེ་གི་ཐོག་ནས་ཅིག་ རེ་བ་འགྲོ་ག་ཚོད་ཅིག་ཡོད་རེད། ང་དེ་ཐུགས་བསམ་བཞེས་ཡ་འབྱོར་བ་དཔེ་དེ་ཁྱེད་རང་ཚོས་ཐུགས་བསམ་བཞེས་རོགས་དངུལ་དང་དེ་ང་ཚོ་དེ་ཞེ་པོ་ཅིག་འཁྲུལ་སྣང་འདུག་ཞུ་གི། འཁྲུལ་སྣང་བྱས་ན་ཁོ་དེ་ཁོ་ད་དང་པོ་དེ་རོགས་དངུལ་བྱས་ཏེ་ཊྲམ་སྲིད་འཛིན་བཙུགས་ནས་རེད་བ། གསང་བའི་ཊྲམ་སྲིད་འཛིན་བཙུགས་ནས་ཨ་མི་རི་ཀ་གི་ངོ་བོ་ཁོ་རང་གི་དེ་ཏོ་ཕན་ཌ་མེན་ཊལ་དེ་ངོ་བོ་དེ་རྣམ་པ་དེ་ཁོ་རང་འགྱུར་བ་གཏང་གི་ཡོད་རེད། ད་རྣམ་པ་དེ་ག་འདྲས་འགྱུར་བ་གཏང་གི་ཡོད་རེད་ཟེར་ན། ད་རོགས་དངུལ་བཅག་ཡ་དེ་ཚོ་ད་ལྟ་ཆུང་ཆུང་རེད། ག་རེ་ཟེར་དགོས་རེད་ཟེར་ན། རོགས་དངུལ་བཏང་ཡ་དེ་ད་ལྟ་ཊྲམ་དང་ཁོ་རང་གི་རྒྱབ་སྐྱོར་གྱི་མི་དེ་ཚོ་སློབ་སྟོན་པ་ག་རེ་ཟེར་དགོས་རེད། དེ་ད་ཀོལ་ཌི་ཝར་ཡོད་རེད་པ། གྲང་མོའི་དམག་ཟེར་བརྗོད་པ་དེ། གྲང་དམག་དེ་གྲང་དམག་གི་འཐབ་རྩོད་ཀྱི་ལྷག་འཕྲོས་རེད། གྲང་དམག་གི་འཐབ་རྩོད་ལྷག་འཕྲོས་རེད། དེ་ལྷག་འཕྲོས་དེ་བྱས་ན་དེ་ཨ་མི་རི་ཀ་རྦད་དེ་ཕམ་པ་རེད། ཨ་ནི་ཨུ་རུ་སུ་ཉམས་པ་རེད་བསམ་ལ། ད་འདི་གྲང་མོའི་དམག་གི་ལྷག་འཕྲོས་དེ་རེད་མ་གཏོགས་དེ་ལ་གའི་ཕན་ཡོན་ཅི་མི་འདུག་ཟེར་བ་རེད་གསུངས་ཡ། ད་འདི་ནང་ལོགས་གཉིས་ཡོད་རེད། ད་སྲིད་བྱུས་འཛམ་གླིང་སོ་སོའི་ཕྱི་རྒྱལ་ཐ་སྙད་ནང་ལ་ཅིག་ཧར་ཌི་པ་ཝར་ཟེར་དེ་དྲག་པོའི་དབང་འཛིན་དེ་ད་དེ་དམག་དོན་དེ། དེ་ནས་སོཕ་ཊི་པ་ཝར་འཇམ་པོའི་དབང་ཚུལ་ཟེར་སོཕ་ཊི་པ་ཝར་ཟེར་སྦྱོར་བ། ད་དེ་སྔོན་མ་ཡིན་ན་དེ་མི་སེམས་ཕན་ཚུན་ཡང་པ་སོ་སོའི་ཕྱོགས་ལ་བཀུག་ཡ་ལ་རྣམ་པ་གཉིས་ཕྱོགས་ལ་བསྟན་དགོས་རེད། དྲག་པོ་བསྟན་དགོས་རེད། འཛུམ་བསྟན་དགོས་རེད། གང་ག་བསྟན། ད་ཊྲམ་གྱི་དུས་ཚོད་ལ་དེ་བསྟན་དགོས་མ་རེད་ཟེར། འཛུམ་བསྟན་དགོས་མ་རེད། དེ་རྣམ་པ་ཡག་པོ་བྱེད་དགོས་མ་རེད། དྲག་པོ་དེ་མ་གཏོགས་འགྲོ་དགོས་མ་རེད། ཡང་པ་གང་ག་ཕམ་ཚར་རེད། ད་ཨུ་རུ་སུ་གིས་ཨ་མི་རི་ཀ་མཉམ་དུ་འགྲན་བསྡུར་བྱེད་ཐུབ་མ་རེད། རྒྱ་ནག་གིས་འགྲན་བསྡུར་བྱེད་ཐུབ་མ་རེད་ཟེར་བ། ངོ་བོ་དེ་བས་ཁོ་རང་འགྱུར་བ་ཆེན་པོ་ཕྱིན་ཚར་རེད། ལགས་སོ་ལགས་སོ། ད་རྒྱ་ནག་ལ་གང་ཚོད་བོད་དང་རྒྱ་ནག་སྐོར་ལ་འབྲེལ་ཏེ་ཊྲམ་དེ་ང་ཚོས་བསམ་བློ་ཞེ་དྲག་ཞིག་བཏང་དགོས་རེད་བསམ་གྱི་འདུག་ག་རེ་ཡོད་རེད་ཟེར་ན། བོད་དང་ཊྲམ་གྱི་སྔོན་ཕྱོགས་མདུན་ཕྱོགས་ལ་མི་སུ་ཡོད་རེད། ཚ་རམ་ལ་ཤུགས་རྐྱེན་བྱེད་མཁན་མི་སུ་ཡོད་རེད་བལྟས་པ་ཡིན་ན། ངས་ཁག་དབྱེ་བ་མང་པོ་ཅིག་ཕྱེ་དགོས་འདུག་བསམ་གྱི་འདུག་ཊྲམ་གྱི་ཁོ་རང་གི་མི་གལ་ཆེ་ཤོས་སུ་གཅིག་འདུག་མཐོང་ཆེ་ཤོས་ག་རེ་རེད་འདུག་ཤུགས་རྐྱེན་ཆེ་ཤོས་སུ་རེད་འདུག་ཟེར་ན། དེ་མངོན་གསལ་དོད་པོ་རེད་བསམ། དེ་འདྲ་བྱུང་ན་ཁ་སང་སྲིད་འཛིན་དབུ་བཙུགས་པའི་མཛད་སྒོ་སྐབས་ཙམ་ལ། མགྲོན་པོ་ད་སྐུ་མགྲོན་དུ་མགྲོན་པོ་གལ་ཆེ་ཤོས་དེ་གི་སུ་བཞག་སོང་། སྔ་མོ་ཨ་མི་རི་ཀ་གི་ལུགས་སྲོལ་ནང་ལ་མངའ་སྡེ་སོ་སོའི་དཔོན་རིགས་དང་དམག་དཔོན་རྣམ་པ་བཞག་ས་གང་ག་དེ་ནང་ལ་ད་ཚོང་པ། ད་ཚོང་པ་ཟེར་དུས་ང་ཚོའི་མིང་ཚིག་དེ་དཔེ་མི་ལ་ས་བསྒྲགས་སྒང་ལ་ཚོང་ཁང་བརྗོད་ནས་ཚོང་པ་ཟེར་བར། ང་ཚོ་ཚོང་པ་ཨིན་འདྲ་ཟེར་གོ་མ་རེད། ད་ཚོང་པ་དཔེ་སྒོར་མོ་དུང་ཕྱུར་མང་པོའི་ཚོང་པ་ཅིག་ཡོད་རེད་པ། འཛམ་གླིང་གི་ཤིང་ཏོག་གང་ཚ་འདུག་ཨ། འཛམ་གླིང་གི་ཤིང་ཏོག་ཨང་དང་པོ་གཉིས་པ་གསུམ་པ་དེ་འདྲ་ཅིག་ནི། དེ་ཚོ་གང་ག་མགྲོན་པོ་དང་པོ་དེ་ཟ་བཞག་སོང་ཨ། ལགས་ལགས། ཨ་ནི་ཊྲམ་གྱི་སློབ་སྟོན་པ་དེ་ཚོ་སུ་རེད་འདུག་ཟེར་ན། གང་ག་ད་ལྟ་འཛམ་གླིང་གི་ཚོང་པ་ཆེན་པོ་དེ་ཚོ་རེད་འདུག་ཨ། ད་གུ་གུལ། ཕེ་སི་བུག། མའི་ཀྲོ་སོཕ་ཊི། ཊེ་སི་ལ། ཨི་ལོན་མཱ་སི་དེ་ཚོ་གང་ག་རེད་འདུག་ཨ། ད་ཁོང་ཚོའི་ལྟ་ཕྱོགས་རྒྱ་མི་ལ་ག་རེ་ཡོད་རེད། དེ་གཅིག་མ་འདྲ་ཅིག་ཡོད་རེད་པ། ཁོང་ཚོས་རྒྱ་ནག་ལ་ད་ཊྲམ་གྱིས་ག་རེ་ལྟ་བ་རེད། རྒྱ་ནག་དེ་ལ་དགྲ་གཅིག་པོ་མ་རེད། དགྲ་མ་རེད་ཀྱང་། རྒྱ་ནག་དེ་ལ་མིག་དཔེ་ལྟ་ས་རེད། དཔེ་ལྟ་ས། རྒྱ་ནག་ལ་ཁོང་ཚོ་རྔམ་གྱི་ཡོད་རེད། རྒྱ་ནག་ག་རེ་བྱས་ནས་རྔམ་གྱི་ཡོད་རེད་ཟེར་ན། རྒྱ་ནག་ལ་ལས་སྒྲུབ་བྱ་བ་ག་རེ་སྤེལ་ནས་ལས་ཀ་སྒྲུབ་ཐུབ་མཁན་ཅིག་དང་། སྨྱོ་སེང་ཀོ་སེང་མེད་པ། བྱ་བ་སྒྲུབ་ཐུབ་མཁན་ཅིག་མཐོང་བ། དེའི་ཆ་ནས་ཨ་མི་རི་ཀ་ཁོང་ཚོ་གང་ག་གི་བཟོ་གྲྭ་གང་ག་ཕ་གིར་བསྐྱལ་ནས་བྱེད་ཀྱི་ཡོད་རེད་པ། ད་ཊེ་སི་ལ་ད་ཊྲམ་གྱི་ཡོད་ན་མེད་ན་ཊེ་སི་ལ་རེད། ཊེ་སི་ལ་ཕ་གིར་རྒྱ་ནག་ལ་བཟོ་གི་ཡོད་རེད་པ། ད་འདི་གས་ཀྱི་ཤུགས་རྐྱེན་འདི་རྒྱ་ནག་ལ་ཨ་མི་རི་ཀ་དང་མཐུན་སྒྲིལ་བཟང་རུ་གཏང་དགོས་རེད། འབྲེལ་བ་ཉག་རུ་ཤོར་ཟེར་བ་རེད། ད་དེ་ནས་ཊྲམ་ལ་ཚོགས་པ་ཡན་པ་མེ་ག་ཟེར་དེ། མེ་ག་ཟེར་མང་ཚོགས་ཀྱི་རྒྱབ་སྐྱོར་བྱེད་ཡོད་རེད་པ། ལགས་ལགས། རྒྱབ་སྐྱོར་བྱེད་རེད་པ། དེ་ལ་མེ་ག་ཟེར་གི་འདུག་ཨ་མི་རི་ཀ་ལ་དེ། Make America Great ཟེར་ནས་མང་ཚོགས་སྤྱིའི་མང་ཚོགས་བསམ་བློ་བཏང་ཡ། ཁོང་ཚོ་རྒྱ་ནག་ལ་ལྟ་སྟངས་དེ་མི་རིགས་མཐོང་ཆུང་དང་མི་རིགས་དཀར་པོ་ཚོ་དང་མི་རིགས་དེ་མཐོང་ཆུང་ཅན་རྒྱ་ནག་ལ་དགའ་པོ་ཡོད་མ་རེད། ཡིན་ནའི་ཁོང་ཚོ་སྲིད་འཛིན་གྱིས་ག་རེ་བྱས་ནའི་འགྲིག་གི་རེད། སྲིད་འཛིན་ལ་ཡིད་ཆེས་དྲགས་ནས། ཁོ་རྒྱ་མི་ཡག་པོ་རེད་ཟེར་ནའི་མི་མང་གིས་ཁས་ལེན་གྱི་རེད། ཁོ་རྒྱ་མི་སྡུག་ཅག་རེད་ཟེར་ནའི་མི་མང་གིས་ཁས་ལེན་གྱི་རེད། འདི་ཆགས། ད་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། ད་ཨ་མི་རི་ཀ་གི་སྲིད་གཞུང་གི་ལས་བྱེད་པ་དང་། ཨ་ནི་ཌི་ཕེན་སི་དམག་དོན་ལས་ཁུངས། དམག་ཁང་ལས་ཁུངས་དང་དེ་ཚོ་སྲུང་སྐྱོབ་ལས་ཁུངས་དེ་ཚོ་གི་ བསམ་ཚུལ་རྒྱ་ནག་དེ་དགྲ་ཡིན་པ་བཟོས་ཡོད་རེད། ད་འདི་ཁག་གསུམ་ཡོད་དུས་ཙམ་པ་རྒྱ་ནག་ད་ལྟ་ཊམ་ལ་ཤུགས་རྐྱེན་སུ་ཆེ་ཡོད་རེད་ཟེར་ན། ད་ཚོང་པའི་ཚོགས་པ་འདི་ཞེ་དྲག་ཤུགས་ཆེ་ཡོད་རེད། ལགས་ལགས། རྒན་ལགས་ང་ཚོ་ཅིག་བོད་པ་ལ་ཅིག་རོགས་དངུལ་ཅིག་མུ་མཐུད་གནང་ཡ་དང་དེ་འདྲ་ལ་རེ་བ་ག་ཚོད་ཅིག་ཡོང་གི་ན། དཔེ་ཆ་ན་ཁྱེད་རང་ད་ལྟ་རོགས་དངུལ་བྱས་ཏེ་གསུངས་འདུག་དེ་ཁོ་ཚོ་དང་པོ་དེ་ཨ་མི་རི་ཀ་གི་བྱས་པ་ད། ཕན་ཌ་མེན་ཊལ་རྩ་དོན་ཐོག་ནས་བསམ་ཚུལ་བཏང་ཡ་དེ་བར་འགྱུར་བ་འགྱུར་བ་རེད། ད་རོགས་དངུལ་དེ་ཕྱི་རྒྱལ་ལ་རོགས་དངུལ་བཏང་པ་གཅིག་པོ་མ་རེད་ད། རྒྱལ་ཁབ་ནང་ལ་རོགས་དངུལ་བཏང་པ་ལ་རེད་ཅེས་ཡོད་རེད། ད་འདི་ཁག་གཉིས་ཡོད་རེད། སྤྱིར་བཏང་འཛམ་བུ་གླིང་ཡོངས་སུ་ལ་རྒྱ་ནག་དང་རྒྱ་གར་ལ་ཁྲིམས་ལུགས་གཅིག་པ་རེད། རྒྱ་ནག་ལ་ཡག་ག་དང་རྒྱ་གར་ལ་ཡག་ག་ཟེར་འདི་ཡོད་མ་རེད། ཕྱི་རྒྱལ་ནས་རོགས་དངུལ་བཏང་ཡ་དེ་ལ་བཀག་དགོས་རེད། ཕྱི་ལུང་པ་ཚང་མས་བཀག་དགོས་རེད། སྲིད་གཞུང་གིས་རོགས་དངུལ་བྱས་པ་ཡིན་ནའི་བཀག་དགོས་རེད། ད་འདི་གང་ཅི་ཟེར་དགོས་རེད་ཟེར་ན། མང་ཆེ་ང་ཚོ་ལ་ཐེ་སྒྱུར་བྱེད་ཀྱི་འདུག་ས་གནས་ང་ཚོས་ཨ་མི་རི་ཀ་ཐེ་སྒྱུར་བྱས་བྱས་ང་ཚོ་ལ་རྦད་དེ་གནོད་སྐྱེལ་གྱི་འདུག་བྱས་ནས་རྒྱ་མི་གིས་ཕྱི་ཨ་མི་རི་ཀ་རོགས་དངུལ་ཡོང་ཆོག་གི་མ་རེད། རྒྱ་གར་གྱིས་ཨ་མི་རི་ཀ་རོགས་དངུལ་ཡོང་ཆོག་གི་མ་རེད། ད་འདི་སྲིད་གཞུང་གི་ད་སྒེར་གྱི་Soros Foundation, Microsoft Foundation, Bill Gates Foundation, Ford Foundation གང་ག་ཚང་མ་དེ་སྔོན་མ་སྒེར་གྱི་སྟོབས་ཆེན་གྱི་གཉིས་པ་དེ་ག་རེ་འགྱུར་བ་འགྲོ་གི་རེད་ཟེར་ན། རོགས་སྐྱོར་བྱས་པའི་ཕན་ཐོགས་མི་འདུག་མི་གང་ག་རོགས་སྐྱོར་སྒང་ལ་གནས་བྱས་བསྡད་བྱས་སོ་སོར་ཡར་རྒྱས་འགྲོ་གི་མི་འདུག་ཟེར། ད་དཔེ་བཞག་ན་ད་ལྟ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ལ་welfare state ཟེར་བདེ་སྡུག་གི་རོགས་རམ་བྱེད་མཁན་འབྱོར་བ། དེ་འདྲ་དྭ་ཕྲུག་ལ་རོགས་རམ་བྱས་ཏེ་ཕྲུ་གུ་དབུལ་ཕོངས་ལ་རོགས་རམ་བྱས་ཏེ་དངུལ་སྤྲད་དེ་ཚོ་གང་ག་མེད་པ་བཟོ་གི་ཡིན་ཟེར་བ། ག་རེ་རོགས་རམ་བྱས་པ་དེ་ཚོ་གིས་མི་ལ་ནུས་པ་མེད་པ་བཟོ་གི་འདུག་ཟེར་བ། ཨ་རི་གཅིག་པོ་མ་རེད། ད་དཔེར་ན་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ཡིན་ན་འགྲིག་གི་འདུག་ད་དེ་འདྲའི་མང་པོ་ཅིག་ཡིན་ན་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ག་ལབ་དགོས་རེད། ད་ཅིག་གུ་ཡངས་རིང་ལུགས་ནས་མ་རྩ་རིང་ལུགས་ཅན་དུ་འགྱུར་གྱི་ཡོད་པ་ཅིག་དཔེར་ན་ཊམ་ཕ་འདྲ་བོ་ནི་America First ལབ་འདྲ་བོ་དང་ད་དེ་ཅིག་རྦད་དེ་ཚོང་ལས་རང་གི་ཐོག་དེ་འདྲའི་འགྲོ་གི་འདུག་དེ་འདྲ་བྱེད་དུས་བོད་མིའི་སྒྲིག་འཛུགས་དང་དེ་འདྲའི་ལྟ་བའི་བོད་པ་དེ་ཚོ་ཡིན་ན་ལས་ཅིག་འཛམ་གླིང་ལ་འགྱུར་བ་འགྲོ་གི་ཡོད་པ་དང་བསྟུན་ནས་སོ་སོ་གིས་ཅིག་ཡང་སོ་སོ་གནས་ཡུལ་རྒྱལ་ཁབ་རེད། ཨ་ནི་ཅིག་དེ་ཚོ་ལ་འབྲེལ་བ་བྱ་སྟངས་རེད། ནམ་རྒྱུན་གྱི་ཅིག་ད་ཅིག་དེ་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་དེ་འདྲའི་ཅིག་གོ་སྐབས་ཟེར་ན་མི་འདུག་དེ་ལྟ་བ་ལངས་ཕྱོགས་འདྲ་བོ་ག་འདྲས་འཛིན་དགོས་རེད་བསམ་གི་འདུག་གི་ལ། ད་དང་པོ་དེ་ངས་གཅིག་ཞུ། ཨ་མི་རི་ཀ་གིས་ང་ཚོ་རྒྱབ་སྐྱོར་བྱེད་རེད། ག་དུས་ཡིན་ནས་སྔ་མོ་ནས་ཨ་མི་རི་ཀ་གྲོས་ཚོགས་ནས་ཀོང་གྷི་རེས་ནས་ང་ཚོ་རྒྱབ་སྐྱོར་རག་ནས་ཀོང་གྷི་རེས་ཀྱི་འཐུས་མི་ཚོ་གིས་ང་ཚོ་རྒྱབ་སྐྱོར་བྱས་མི་འདུག་ཁ་མ་ར་སྲིད་གཞུང་གི་ད་ལྟ་སྲིད་འཛིན་གྱི་དབང་འཛིན་གྱི་ལས་ཁུངས་ནས་ང་ཚོ་རྒྱབ་སྐྱོར་དེ་ཡོད་མ་རེད། དེ་ཅིག་མང་ཆེ་ཀོང་གྷི་རེས་ནས་ཡོང་དགོས་རེད། ཀོང་གྷི་རེས་ནང་ནས་མི་སྒེར་གཉིས་ང་ཚོ་ཅིག་ནན་སི་པེ་ལོ་ཡིན་ན་རེད། སེ་ནེ་ཊར་མ་གྷ་ཝན་ཡིན་ན་རེད། ཁོང་ཚོ་རེ་གཉིས་ཀྱིས་ང་ཚོ་བོད་ལ་བྱས་ནས་ཁོང་ཚོ་གི་ནུས་པ་བྱས་ནས་དེ་ཤུགས་ཆེར་དེར་ང་ཚོ་རོགས་སྐྱོར་རག་ཡ་དང་ག་རེ་ཡིན་ནའི་ཅིག་བོད་ལ་ཅིག་དོ་སྣང་ཡོང་ཡ་འདི་ནས་ཡོང་བ་རེད། གཉིས་པ་དེ་ཁོང་ཚོ་ཅིག་རྒྱ་མི་ལ་མ་དགའ་མཁན། གུང་ཁྲན་རིང་ལུགས་ལ་མ་དགའ་མཁན་རྣམ་པ་དེ་ཚོ་ཤུགས་ཆེན་པོ་ཕྱོགས་ནས་ཅིག་རྒྱབ་སྐྱོར་བྱུང་བ་རེད། ད་ག་རེ་བལྟས་པ་རེད་ཟེར་ན། ད་ཀོང་གྷི་རེས་ཀྱི་ཊམ་གྱི་འོག་ལ་ཀོང་གྷི་རེས་ལ་ནུས་པ་ཁོ་རང་མེད་པ་ཆགས་རེད། ཀོང་གྷི་རེས་གྲོས་ཚོགས་ཁོ་རང་ལ་ནུས་པ་མེད་པ་བྱས། གྲོས་ཚོགས་ཀྱི་ཚོགས་མི་ཚོ་ལ་ནུས་པ་མེད་པ་ཆགས་རེད། སྔ་མོ་ཡིན་ན་སྲིད་འཛིན་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་གི་རྒྱབ་སྐྱོར་མེད་ན་སྲིད་འཛིན་གྱི་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། སྲིད་འཛིན་གྲོས་ཚོགས་ལ་རེ་དགོས་རེད་རྒྱབ་སྐྱོར། ད་ད་ལྟའི་དུས་ཚོད་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་སྲིད་འཛིན་ལ་རེ་དགོས་རེད། ཊམ་གྱི་ཕྱག་དབང་མེད་པ་ཡིན་ན། བྷི་ལེ་སིང་མེད་པ་ཡིན་ན། ཕྱག་དབང་མེད་པ་ཡིན་ན་ཀོང་གྷི་རེས་ནང་ལ་རི་པབ་ལི་ཀན་ལངས་ཐུབ་ཀྱི་མ་རེད། ཊམ་ཕ་གིས་ད་ལྟ་འཛིན་སྐྱོང་ནང་ལ་ད་མཱརྐ་རུ་བྷིའོ་དེ་སྔོན་མ་ཊམ་ཕ་སྲིད་འཛིན་མ་ཆགས་སྔོན་ནས་རྒྱ་ནག་ལ་ལངས་ཕྱོགས། རྒྱ་ནག་ཐོག་ལ་ལངས་ཕྱོགས་ཅིག་མཁྲེགས་པོ་ཟིན་གི་ད་ཅིག་ཡོངས་གྲགས་ཐོག་ནས་ཅིག་ཆགས་བསྡད་པ་རེད། དེ་མ་ཡིན་པ་གི་ཡང་ཅིག་རྒྱ་ནག་ཐོག་ལ་ལངས་ཕྱོགས་སྔོན་མ་ཡང་ནས་འགྲིག་གི་འདུག་ད་ལྟའི་ཆ་ལ་ཅིག་རྒྱ་ནག་ཐོག་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་དེ་འདྲའི་གི་མི་སྣ་སུ་སུ་ཡོད་ན། ད་ད་ལྟ་མང་ཆེ་ཡོད་མ་རེད། དེ་ག་རེ་ཟེར་ན་རྒྱ་ནག་ལངས་ཕྱོགས་ཅིག་མཁྲེགས་པོ་བྱེད་དགོས་ཟེར་མཁན་དེ་ཚོ་མང་ཆེ་སྔོན་མ་ཡིན་ན། ད་ད་ལྟ་སུ་གི་ངས་ཟེར་བྱུང་བ། ཊམ་ནང་ལ་ཨ་མི་རི་ཀ་ལ་སུ་གི་ནུས་པ་ཆེ་བ་ད་ད་Fortune 400 company ད་ལྟ་Wall Street ཚོང་ལས་དངུལ་གྱི་ཚོང་ལས་རྒྱབ་མཁན་ཁོང་ཚོ་Wall Street ཤུགས་ཆེན་པོ། དེ་ནས་Tesla, Google དེ་ཚོ་Facebook དེ་ཚོ་གང་ག་ཚོང་ཆེ་ཆེ་དེ་ཚོ་ གང་ལྟར་རྒྱ་ནག་དང་ཨ་མི་རི་ཀ་གྲ་སྒྲིག་ད་ལྟ་ཁ་བྲལ་བྱེད་མ་ཐུབ་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད། ཁ་བྲལ་བྱས་ན་ཕན་ཚུན་གཉིས་ཕྱོགས་ལ་བབ་ལུགས་ཡག་ཁ་བྲལ་འདི་འདྲ་ཆགས་བསྡད་ནས་ད་འདི་དཀྲུག་ཐུབ་ཡག་ཡོད་མ་རེད། ད་ད་ལྟ་ངས་ཐེངས་ཀྱི་གོང་དུ་ཞུ་བ་ནང་བཞིན་རེད། ད་ལྟ་བོད་མིའི་སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་ཅིག་བཙན་བྱོལ་བོད་གཞུང་ཟེར་ཡ་དང་ད་ཅིག་གང་ཅིག་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་བོད་མི་ཡོད་དོ་ཅོག་ཅིག་ད་ཅིག་གནས་མ་ཐུབ་པ་ཟེར་ན་མི་འདུག་ད་གང་ལྟར་ཅིག་ང་ཚོ་རྩ་བ་བརླག་ཚར་ན་ང་ཚོ་ཡལ་ག་དེ་ཡིན་ན་རང་བཞིན་གྱིས་བརྟན་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་མ་འོངས་པ་ལ་ཅིག་རང་ཁ་རང་གསོ་ཟེར་གི་འདུག་ཨ་རིའི་རོགས་དངུལ་ད་ལྟ་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་དེ་གིས་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ལ་སློབ་ཚན་འགྲོ་མ་སོང་ན་བསླབ་ཐུབ་ཀྱི་ཡོད་རེད་བསམ་གི་འདུག་གི་ལ། ད་ད་ལྟ་ཟེར་བྱུང་ང་། ཨ་མི་རི་ཀ་རོགས་དངུལ་སྤྲད་པ་དེ་ང་ཚོ་ལོ་70་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ནང་ལོ་10་རིང་ལ་ཨ་མི་རི་ཀ་དངུལ་སྤྲད་ཡོད་རེད། དེ་སྔོན་ལ་ཨ་མི་རི་ཀ་ང་ཚོ་དངུལ་སྤྲད་ཀྱི་ཡོད་མ་རེད། ང་ཚོ་ཁུངས་འཁྱོལ་ཐུབ་པ་རེད་པ། ང་ཚོ་ལ་ད་ལྟ་སུས་རོགས་རམ་བྱེད་དགོས་ཟེར་ན་རྒྱ་གར་གཞུང་གིས་བྱེད་དགོས་རེད། རྒྱ་གར་གཞུང་གིས་ང་ཚོ་བཀའ་དྲིན་དེ་རེད་མ་གཏོགས་ཨ་མི་རི་ཀ་གིས་རོགས་རམ་བྱས་པ་དེ་སྒོར་མོ་100་ནས་སྒོར་མོ་པེ་ཤ་50་ཡིན་དེ་ལ་འདང་གི་མ་རེད་ཁྱོད། ང་ཚོ་རོགས་རམ་བྱེད་མཁན་དེ་རྒྱ་གར་ལ་རེད། ང་ཚོ་རྒྱ་གར་གཞུང་ལ་སྲིད་གཞུང་ལ་བཀའ་དྲིན་གསོ་དགོས་རེད་མ་གཏོགས་ཨ་མི་རི་ཀ་འདི་ད་མི་ཁ་ཤས་ཡོད་རེད། ད་ཁོ་རང་སོ་སོའི་སྒེར་གྱི་དོན་དག་ལ་ཕན་དོན་དང་ཅིག་ནུས་པ་ཡིན་ཛ་དྲག་ར་ཅིག་ཨ་མི་རི་ཀ་ཅིག་དང་ང་ཚོ་ལ་དངོས་གནས་བཀའ་དྲིན་ཆེ་བ་དང་དྲང་བདེན་བྱེད་མཁན་ལབ་བྱེད་མཁན་དེ་རྒྱ་གར་གཞུང་རེད་མ་གཏོགས་ཨ་མི་རི་ཀ་གི་དེ་ད་ལྷག་པ་གོ་བ་རྒྱབ་རྒྱབ་རེད། ཁོ་ཚོས་རྒྱ་ནག་དགྲ་ཆགས་ནས་ནི་ང་ཚོ་ལ་དངུལ་མི་དགོས་ཟེར་ནས་སྤྲད་ཀྱི་གཉིད་ཁུག་དེ་ནས་བསྙེན་བཀུར་དངུལ་བླུག་གི་རེད། རྒྱ་ནག་ཁོ་རང་ཚོ་གྲོགས་པོ་ཆགས་ན་ང་ཚོ་འུ་ཐུག་ནས་དཀའ་ངལ་ཡོད་པ་ནས་དངུལ་སྤྲད་ཀྱི་མ་རེད། ད་གནད་འགག་འདི་གོ་བ་ཡོད་ན་རྒྱ་གར་ལ་ཡོད་རེད། ང་ཚོ་རྒྱ་གར་གྱི་མ་འོངས་པ་ག་རེ་བྱེད་ད་བོད་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་འཁྱོལ་ཐུབ་པ་ད་ལྟ་བར་དུ་ནི་དེ། རྒྱ་གར་གྱིས་ང་ཚོ་ལ་ཆེ་ཡངས་བྱས་ནས་འགོ་བཙུགས་ནས་ལས་ཀ་བྱེད་ཆོག་པ་རེད་མ་གཏོགས་རྒྱ་གར་མ་བྱས་ན་ཨ་མི་རི་ཀ་གི་བི་ལིན་སྒོར་མོ་སྤྲད་ནས་ང་ཚོ་བྱེད་ས་ཡོད་མ་རེད། ད་རྡོག་རྡོག་ཁྲམ་པུ་གཞུང་ཁྲམ་པུ་གི་ད་འཛིན་སྐྱོང་དེ་ཡར་སླེབས་ནས་ད་ཅིག་འཛམ་གླིང་ནང་ལ་རྦད་དེ་ཅིག་མི་མང་པོ་གི་སེམས་ལ་ཅིག་བསམ་ཚུལ་མ་ཐུག་རྒྱུ་དེ་འདྲའི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་རེད། ཨ་ནི་ཅིག་འཛམ་གླིང་ནང་ལ་ད་ལྟ་དམག་འཁྲུག་འཛམ་གླིང་གི་རྒྱལ་ཁབ་མང་པོ་ལ་འགྲོ་གི་ཡོད་རེད། ད་ཨ་ཧྥེ་རི་ཀ་འགྲོ་བ་ཡིན་ན་ནད་ཡམས་མང་པོ་ན་ཚ་དང་འབྲེལ་བ་དཀའ་ངལ་མང་པོ་འཕྲད། དཀྱིལ་ཤར་ཡུལ་གྲུ་གི་ད་དཔེར་ན་ཁོང་གོ་ཟེར་ཡ་འདྲ་བོ་ད་ལྟ་དཀྱིལ་ཤར་ཡུལ་གྲུ་ནང་ལ་དཔེ་དེ་དཀའ་ངལ་མང་པོ་ཡོད་རྒྱུ་དཔེ་མང་པོ་འདུག་རྒྱལ་ཁབ། ཨ་ནི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་རེད། ཨི་ཟི་རལ་དང་པ་ལི་སི་ཐན་གྱི་དམག་འཁྲུག་རེད། ད་དྲང་པོ་ཁ་ཐུག་འགྲོ་ཞུ་བ་ཡིན་ན་ཅིག་ཁྲམ་པའི་གཞུང་དེ་གི་རྡོག་རྡོག་ཚོང་རྒྱབ་པའི་གཅིག་པོ་གི་བསམ་བློ་བཏང་གི་ཡོད་རེད་པས། དེ་མེད་པ་ཡིན་ན་ཅིག་འཛམ་གླིང་ནང་ལ་ད་ང་ཚོ་rule of law ཟེར་ཡ་དང་ཌི་མོ་ཁི་རེ་སི་ཟེར་ཡ་དང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་འདི་ཚོ་ལ་ཁོ་ཚོ་གི་ཅིག་ཆ་འཇོག་འདྲ་བོ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་དེ་རེད་པ། སྔ་མོ་ཡིན་ན་ད་དེ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཅིག་མང་པོ་ཅིག་ག་རེ་བྱེད་རེད་ཟེར་ན་སོ་སོའི་ལམ་ལུགས་དང་བློ་མཐུན་རྒྱལ་ཁབ་ཟེར་ཡ་འབྱོར་བ། བློ་མཐུན་རྒྱལ་ཁབ་ཟེར་ཡ་དེ་ད་ཅིག་ལི་པི་རལ་དང་ཅིག་ཅིག་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཚོ་ཅིག་བློ་མཐུན་དམངས་གཙོའི་ལམ་ལུགས་ཀྱི་བློ་མཐུན་གྱི་རྒྱལ་ཁབ་ཟེར་ཅིག་ཕྱོགས་ཞེན་ཅིག་བྱས་ནས་ཡོད་རེད་པ། ཨ་མི་རི་ཀ་ལ་བདེ་འཇགས་ལ་ཉེན་ཁ་མེད་པ་ཡིན་ནའི་ང་ཚོའི་བློ་མཐུན་རྒྱལ་ཁབ་ལ་ཉེན་ཁ་ཡོད་རེད་བྱས་ནས་སྲུང་སྐྱོབ་བྱེད་འགྲོ་དགོས་རེད་ཟེར་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་དེ་བས་གཏོར་བཤིག་བཏང་ཚར་ད་དེ་ཡོད་མ་རེད། དཔེ་བཞག་ན་ད་ཨ་མི་རི་ཀ་ལ་དེ་ད་ལྟ་ཡུ་རོབ་ཁོ་རང་གལ་ཆེན་པོ་ཆགས་བསྡད་ཡོད་མ་རེད། ད་ཡུ་རོབ་གལ་ཆེན་པོ་མ་རེད། ཁ་སང་ཝན་སི་ཕར་ཐད་དུས་ལབ་ནས་ཡུ་རོབ་ཀྱི་སྲིད་དོན་པ་ཁ་ཤས་མིག་ཆུ་བཏང་གི་འདུག་བ། ད་ཁྱེད་ཚོ་ཁེར་རྐྱང་རེད། ད་ང་ཚོ་གི་ཡོང་གི་མ་རེད་ད་ཟེར་འདི་དེ་ཁེར་རྐྱང་རེད་ཟེར་ལབ་བྱུང་གི་འདུག་བ། ཁྲམ་ཁོང་ཚོའི་བསམ་ཚུལ་ནང་ལ་འཇིག་རྟེན་གྱི་འཁོར་བ་འདི་འབུ་ཆེན་པོས་འབུ་ཆུང་ཆུང་ཟ་གི་རེད། ཆུང་ཆུང་དེ་ལ་སྡུག་གྱོང་རེད་ཟེར་འདི་དཔེ་ཤུགས་ཆེན་པོ་འདི་འཇིག་རྟེན་གྱི་འཁོར་བ་རེད། དེ་ལ་ཡར་བཏང་ཡོད་མ་རེད། སྡུག་རུ་བཏང་ཡོད་མ་རེད། འཇིག་རྟེན་གྱི་འཁོར་བ་ནང་ལ་འབུ་ཆེན་པོས་ཆུང་ཆུང་ཟ་གི་རེད། དེ་འཇིག་རྟེན་ཆོས་ཉིད་རེད། དེ་ལ་མི་སུ་གཅིག་བཟོ་བཅོས་རྒྱབ་ཐུབ་ཀྱི་མ་རེད། སོ་སོ་ཆེན་པོ་མ་བྱས་པ་ཡིན་ན་སུ་མི་ཆེན་ཆེ་གཞན་པ་གཅིག་ཟ་གི་རེད་ཟེར་འདི་ཡོད་རེད་མ་གཏོགས། ལགས་སོ། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ང་ཚོ་ལ་ད་དམིགས་བསལ་གྱི་འདི་འདྲའི་བཅར་འདྲི་གོ་སྐབས་གནང་བ་འདི་ལ།